ཁྱིམ་པ་རྣམས་ཀྱི་ཆེས་དཀའ་ངལ་ཡོད་པ་མ་ཟད། དེ་འདྲའི་གི་ལོག་གཡེམ་འདྲ་མི་འདྲ་བྱས་ནས་ཨ་ནི་སྐྱེས་པ་དེ་ཁྲིམས་སྲུང་ནས་གཞན་དུ་འགྲོ་བསྡད་མཁན་གྱི་བུད་མེད་དེ་ཁྲིམས་སྲུང་ནས་གཞན་གྱི་སྤྱོད་བསྡད་མཁན་གྱི་བུད་མེད་ཅིག་བྱས་པ་ཡིན་ན། དེའི་ཕ་མ་དེ་གཉིས་ཀྱི་སྤུ་གུ་དེ་གི་སྡུག་བསྔལ་ག་ཚད་ཡོད་རེད་ཧ་གོ་གི་ཡོད་པས། ཕ་མ་དེ་གཉིས་ཀྱིས་ཉི་མ་རེ་རེ་བཞིན་དུ་རྒྱག་རེས་རྒྱག་པའི་སྡུག་བསྔལ་དང་། ཉི་མ་རེ་རེ་བཞིན་དུ་ཕ་མ་མ་མཐུན་པའི་སྡུག་བསྔལ་དེ་ཐོག་ནས་སྤུ་གུ་དེ་ལ་སྡུག་བསྔལ་ག་ཚད་ཡོད་རེད་ཧ་ལས་པའི་སྡུག་བསྔལ་ཡོད། ང་ཚོ་ཁ་ཤས་ཐུག་མྱོང་། སྤུ་གུ་ཆུང་ཆུང་ཁ་གྲག་ཤེས་ནས་ཡུན་རིང་པོ་མ་སོང་ངའི་སྤུ་གུ་དེ་འདྲའི་གི་འདི་ནི་ངའི་པ་ཕ་ཨ་མ་གཉིས་འཆམ་པོ་ཡོད་མ་རེད། ང་དཔེ་སེམས་པ་སྐྱོ་པོ་འདུག་ཟེར་མཁན་མང་པོ་འདུག་བྱས་ཙང་དེ་ནི་ཕ་མ་བཟང་པོ་ཅིག་དང་མ་བྱས་པ་ཡིན་ན་སྤུ་གུ་གི་མི་ཚེ་འགྲོ་ལམ་དེ་ཡག་པོ་ཆགས་ཀྱི་མ་རེད། སྤུ་གུ་གི་སེམས་ཀྱི་ནང་ལ་བག་ཆགས་དེ་སྡུག་ཅག་ཞེ་པོ་ཆགས་འགྲོ་དུས། ཨ་ནི་སྤུ་གུ་དེ་དཔེ་ཅིག་ང་རྒྱལ་ཅན་ཕྲག་དོག་ཅན། སྤུ་གུ་དེ་དཔེ་དེ་སྤྱོད་ལམ་སྤྱོད་པ་ཡག་པོ་མེད་པ་ཆགས་ཡ་དེ་རང་བཞིན་གྱི་རེད། དེ་འདྲ་ཡིན་པ་སོང་ཙང་ཕ་མ་འདི་ཚོས་ཀྱི་ཨ་ནི་ལོག་གཡེམ་གྱི་ཐོག་ལ་ཡ་ཤིན་ཏུ་ནས་གཟབ་གཟབ་ཅིག་གནང་དགོས་ས་རེད་དངོས་གནས། ཨ་ནི་ལྷག་པར་དུ་ད་ལྟ་སྨད་འཚོང་གི་ལས་ཀ་བྱེད་མཁན་ས་གནས་ག་ས་ག་ལ་ཐོན་ཡོང་གི་ཡོད་རེད། དེ་ཚོའི་གི་ཐོག་ནས་བཤད་པ་ཡིན་ན་དཔེ་མི་སྲིད་ཀྱི་སྐྱོ་པོ་རེད། ད་དྲང་མོ་བཤད་ན་ཧ་ལས་པའི་སྐྱོ་པོ་རེད། རང་གི་ལུས་པོ་གཞན་ལ་བཙོང་བྱས་ལས་ཀ་དེ་འདྲས་ཅིག་བྱེད་དགོས་དུས་གོང་ལ་ག་འདྲས་ཀྱི་དཀའ་ངལ། རང་རང་གི་ཚེ་འདི་ལ་ཡིན་ན་དཀའ་ངལ། རང་རང་གི་གཟུགས་པོ་ཡིན་ན་ཡང་དཀའ་ངལ། ན་ཚ་འདྲ་མི་འདྲ་སླེབས་ཡག་གི་ཐོག་ནས་དཀའ་ངལ། འཕྲོད་བསྟེན་གྱི་ཐོག་ནས་དཀའ་ངལ། ད་ཞེ་པོ་ཅིག་གི་དཀའ་ངལ་མང་པོ་ཅིག་བསགས་ཡོང་གི་ཡོད་རེད། འདུག་བྱེད་དུས་དེ་ཚོའི་གི་ཐོག་ལ་ཤིན་ཏུ་ནས་གཟབ་གཟབ་གནང་དགོས་ཀྱི་འདུག་དྲན་ནས། 抖音，抖音。